ཧེ་ལོ་ན་མ་སྟེ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་པོ་ཡོད་ཀྱི་རེད། ཨ་ཅག་དེ་པི་ཀ་ཡང་བདེ་པོ་བདེ་རྐྱང་ཡིན། པི་ཀ་སྤོ་སྤོ་ཅིག་གྲོང་གསེབ་ལ་སླེབས་བསྡད་ཡོད། ཞོགས་སྔ་པོ་སྔ་པོ་ག་ཅི་ཡིན་ལབ་ན་དེ་རིང་བོ་ཊི་ག་ཅིག་དུས་ཚོད་ར། ཨ་ནི་ཨ་ཅག་ཡང་བོ་ཊི་སྤྲད་ཡོད། ཡིན་ད་ང་ཡོད་པོ་ལི་ཊིག་སི་དང་པོ་ལི་ཊི་ཤན་ཨེ་འདྲ་ལ་ཨིན་ཊ་རེ་སི་ཊི་ཡོད་མེད་ར། ཡིན་ན་ཡང་དེའི་བོ་ཊི་སྤྲད་དེ་རི་སི་པོན་སི་བི་ལི་ཊི་ཆེན་པོ་ཆགས་བསྡད་ཀྱི་འདུག་ཨ། གནམ་གཤིས་ཡོད་གཙང་མ་དེ་རིང་། ཉི་མ་ཡོད་ཡག་པོ་ཤར་ཤག་འདིར་the best technique. ཕ་ཇུ་ཨིམ་པི་རེ་སི་བྱས་ཤག་ཕ་ཇུ་ཨིམ་པི་རེ་སི་བྱས་ཊེག་ནིག་ང་ཧ་གོ་གི་ཡོད་ལིང་། ཧ་གོ་གི་ཡོད་ལིང་། ཊའི་གར། ཊའི་གར། ཊའི་གར་དུས་ཚོད་རིང་པོ་གཟུགས་པོ་བཀྲུས་མེད་ཟེར་ཕལ་ཆེར་ངའི་ལག་པ་དེ་དྲེག་པ་ཆགས་ཤག कब नहाए थे आप लास्ट टाइम? པུ་ཌིང་འདི་པཱ་ལགས་ཆེད་དུ་ཡིན། པི་ལན་ཅེན་ཇི་བྱས་ར་ང་ར་ཆུ་ཚོད་ཡིན་པ། ཨ་ནི་པཱ་ལགས་འགྲམ་ལ་ད་ལྟ་སླེབས་དུས་པཱ་ལགས་ཆེད་དུ་རེད་འདི། ར་གདུང་ཡིན་པའི་ཀ་ཡིན་ན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། རྣམ་པ་ཚང་མ་བདེ་པོ་ཡོད་ཀྱི་རེད། རྣམ་པ་ཚང་མ་བདེ་པོ་ཡོད་རེད། བདེ་པོ་ཡོད་ཀྱི་རེད། བདེ་པོ་ཡོད་ཀྱི། བདེ་པོ་ཡོད་ཀྱི་རེད། ཡོད་ཀྱི་རེད། བདེ་པོ། བདེ་པོ་ཡོད་ཀྱི་རེད། རྣམ་པ་ཚོ་ཚང་མ་བདེ་པོ་ཡོད་ཀྱི་རེད། ཡོད་ཀྱི་རེད། ད་དེ་རིང་པཱ་ལགས་འགྲམ་ལ་ང་སླེབས་པ་ག་ཅི་སླེབས་ལབ་ན་པཱ་ལགས་ལ་ཏིས་ཐུག་ག་སླེབས་ཡིན། མཉམ་དུ་པཱ་ལགས་ཡི་ད་ལྟ་རང་རི་ལ་ས་ཆ་ཞིག་ཏུ་འོང་འདི་ལ་མི་འདོད་ཚོང་ཁང་ཆུང་ཆུང་ཞིག་ཨོ་པན་བྱས་ཤག་ར། ད་ཚོང་ཁང་འདི་ལ་མི་འདོད་ག་རེ་ག་རེ་རག་གོ་ལབ་ན་མོ་ཊ་དང་རི་ལེ་ཊེཌ་ཅ་ལག་འདི་རག་གོ་ར། ཨ་ནི་ད་ལྟ་སྟོན་དགོས་ད་ག་རེ་ག་རེ་ཡོད་མེད། वैसे बाबा जी क्या क्या रखा है, थोड़ा सा बता दो। फ्रेशनर वगैरह रखे हैं, एयर फ्रेशनर। फ्रेशनर। पॉलिश। बाकी टॉवल रखे हुए हैं, ब्रश रखे हुए हैं, इंसेंस है। अच्छा। AC vent cleaner है। अच्छा। बस। कुछ इस तरह की चीज़ें। अभी ना स्टार्टिंग है ना, ओपनिंग है, थोड़ा मैं दिखा भी देती हूँ इनको क्या क्या है। Bike chain cleaner भी है। अच्छा, bike chain cleaner भी है। Bike chain cleaning. तो अगर आप मनाली में रहते हो तो मनाली में अगर आपका चक्कर लगता है तो आप ये शॉप विजिट कर सकते हो। ये टिबेटन स्कूल के सामने ही है रांगड़ी में। བོད་པ་བསླབ་བྱ་ཡོད་ང་ཚོ་དེ་ལ། ཨོའི་སྒྲུང་བཤད་ས་མེད་ད་དེ། བོད་པ་བསླབ་བྱ་ཡོད་འོ་འདི་འགྲམ་ལ་ར་ཡོད་འདི་བེད་ཁོ་ར། ཨ་ནི་ངས་ད་ལྟ་ཅ་ལག་ཏིས་སྟོན་འོ་ཏིས་དགོས་ཆུ་ངས་ཅ་ལག་ཏིས་སྟོན་འོ་ར་རོགས་པ་ཚང་མ་ལ། ད་འདི་རེད་ད་པཱ་ལགས་ཅ་ལག་ཁ་ཤས་བཞག་ཤག་ར། ཚོང་ཁང་ད་ལྟ་ཨོ་པ་ནིང་རེད་པཱ་ལགས་ཀྱི་ར། ཕྲེཤ་ནར། ཀི་ཅེན། ད་འདི་མོ་ཊ་ཅིག་ག་རེ་ག་རེ་ཡིན་མིན་ཧ་གོ་མ་སོང་ར། ད་ཅ་ལག་འདྲ་འདྲ་བཞག་བཞག་ད་ལྟ་པཱ་ལགས་ཀྱིས། ཨ་ནི་ཅོ་ཅོ་ག་རེ་ལྟ་དེ། ཅོ་ཅོ་ག་རེ་ལྟ་དེ། མོ་བའིལ་ཧོལ་ཌར་ཉོས་དེ། མོ་བའིལ་ཧོལ་ཌར། མོ་བའིལ་ཧོལ་ཌར། མོ་བའིལ་ཧོལ་ཌར་ཡང་ངའི་པཱ་ལགས་བཞག་ཤག་ར། ང་ར་ཁྱོ་ག་ལ་གིཕ་ཊི་བྱེད་དགོས་ཟེར་ཕལ་ཆེར་མོ་བའིལ་ཧོལ་ཌར། འདི་ངས་མ་ཟ་འདི་ག་འདི་ཡང་། ཆེ་དེ། ཁ་ཆེ་ནི་ཆེ། ये मोबाइल होल्डर, ये ठीक है ना, बड़ा गाड़ी में बड़े चीज जचता है। ठीक है, ये ले। 500 का ये। 500། 500 का है, चलो। 500 ཅིག་རེད་ཤག་ར། ཅོ་ཅོ་ཏོ་ནི་400ལེན་ལེ། वैसे आपको 500 देना चाहिए भैया को, पापा को। चल, ये फ्रेशनर को ना 500 दूंगा यार। कौन बोल? हाँ, शाबाश, दिल। པཱ་ལགས་ཚོང་ཁང་ཅོ་ཅོའི་བོ་ནི་ཆེ་རེད་ཤག་ར། ངའི་ག་ཅི་སི་ཀུ་ཊི་ག་ཅི་ཀི་ཅེན་རྙིང་པ་ཆགས་ཤག་ར། ཨ་ནི་འོ་ཅི་ངའི་ཀི་ཅེན་གསར་པ་ཉོ། ང་ཀི་ཅེན་ཨོཾ་མ་ཎི་པདྨེ་ཆེ་ཤག་ར། འདི་ག་ལ་འདི་ང་སྙིང་རྗེ་མོ་མཐོང་སོང་། པཱ་ལགས་ཚོང་ཁང་ལ་བོ་ནི་ཆེ་གོ་ར། ཨོཾ་མ་ཎི་པདྨེ་ཧཱུྃ་ག་ཅི་དར་ལྕོག་ཉོ་ཡི་པཱ་ལགས་འགྲམ་ནས། པཱ་ལགས་ཚོང་ཁང་ལ་འདི་ཨོཾ་མ་ཎི་པདྨེ་ཧཱུྃ་ག་ཅི་དར་ལྕོག་འདི་ཡང་འདུག་ར། ང་འདི་སྙིང་རྗེ་མོ་མཐོང་སོང་། ངའི་རུམ་ལ་འདི་གཅིག་ཡང་མེད་ར། འོ་ཅི་ངས་འདི་པཱ་ལགས་འགྲམ་ཉོས་ཡིན་པ། དར་ལྕོག་འདི་ཡང་སྙིང་རྗེ་མོ་འདུག་གལ་སྲིད་རྣམ་པ་ཚོ་མ་ན་ལི་གཡས་གཡོན་ལ་བསྡད་ཀྱི་ཡོད་ན། ཨ་ནི་གལ་སྲིད་མོ་ཊ་ཨ་ཅེ་ཅ་ལག་ཆུང་ཆུང་ཡོད་ན་ཉོས་ཡོད་ན་པཱ་ལགས་ཚོང་ཁང་སླེབས་ན་འགྲིག་གི་རེད། ཨ་ད་བོད་པ་སློབ་གྲྭ་འགྲམ་རེད་ལ་ས། རང་རི། Himalayan Car Spa. ཨ་ཅི། Himalayan Car Spa. Himalayan Car Spa Service Station ཅིག་ཡོད་ཨ། བོད་པ་སློབ་གྲྭ་འགྲམ་ལ་རང་རི་ལ། འོ་འདི་འགྲམ་ལ་པཱ་ལགས་ཚོང་ཁང་ཆུང་ཆུང་ཞིག་ཨོ་པན་བྱས་ཤག་ར། ཨ་ནི་པཱ་ལགས་འགྲམ་ནས་བར་གེན་མང་པོ་མ་བྱེད་མ་ཤི། སྙིང་རྗེ་པཱ་ལགས་ཅིག་ཚོང་ཁང་ཆུང་ཆུང་མ་ཤི་མ་རེད་ར། ཨ་ནི་གལ་སྲིད་རྣམ་པ་ཚོ་སླེབས་ན་ཨ་ནི་དེ་ནི་མ་ཅ་ལག་ཉོ་ན་འགྲིག་རེད། है ना पापा जी? हाँ जी। मैंने इनको बोला अगर ये यहाँ से गुजर रहे हो, इनको छोटा मोटा सामान लेना हो गाड़ी का, तो ये यहाँ विजिट कर सकते हैं। Opening ceremony. ད་ཅོ་ཅོ་གར་ཉོ་འདོད་ད། ད་གུང་རྒྱ་ལ་དེ་ངས་དེ་ང་ཌིས་ཀའུན་ཊི་དེ་པ་ལེ། ཨ་ལེ། ཡ་ཡ། ང་ཚོ་ད་འོ་རེད། རེད་རེད། གན་པ་ཏི་པ་པ་མོ་རི་ཡ། ད་ལྟ་མེ་ལ་ཆུང་ཆུང་ཞིག་ལ་སླེབས་བསྡད་ཡོད། མེ་ལ་ཅ་ལག་སྐྱུག་ཚོད། འདི། འདི་པན་འདི་ང་ཡོད་སྐྱུག་ཚོད་གཏོང་ཟེར། འདི་ཉོས་ཡིན། 100 में, 100 में, इधर आ जाओ।